རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒོ་དམར་སངས་རྒྱས་བཀྲ་ཤིས་ཟེར་གྱི་ཡོད། དེ་རིང་འདི་ནས་ངས་བདེན་རྫུན་རོ་གཅིག་པ་ཟེར་ཡ་གི་ལེ་ཚན་དེ་འདྲ་ཅིག་གོ་སྒྲིག་ཞུས་ནས་རྣམ་པ་ཚོ་ལ་མཉེན་ཆས་གསར་པ་གཉིས་ཅིག་ངོ་སྤྲོད་ཞུ་ཡིན། མཉེན་ཆས་གསར་པ་གཉིས་དེ་ངོ་སྤྲོད་ཞུས་པ་བརྒྱུད་ནས་ང་རང་ཚོ་གི་དེང་སང་གི་དུས་ཚོད་འདི་ནང་ལ་མིག་གིས་མཐོང་ཡ་ཡོད་པ་དང་ཨམ་ཅོག་གིས་གོ་ཡ་ཡོད་པ་ཙམ་གྱིས་ཁོ་བདེན་པ་དང་དོན་དངོས་ཀྱི་ཆགས་ཀྱི་མེད་པ་གི་གནས་སྟངས་དེ་ང་ཚོ་ཚང་མ་རྒྱུས་ལོན་བྱེད་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ད་འདི་ཡིན་པ་ཡིན་ན་མཉེན་ཆས་འདི་ཡིན་པ་ཡིན་ན། མི་གི་སྐད་དེ་གཅིག་པ་གཅིག་རྐྱང་ཅིག་ངས་སྐད་ཆ་མ་བཤད་པ་ཅིག་ངའི་གློག་ཀླད་ནང་ལ་ཡི་གེ་དེ་བྲིས་སོང་བ་ཡིན་ན་གློག་ཀླད་ཀྱིས་ངའི་སྐད་དང་གཅིག་པ་གཅིག་རྐྱང་ཅིག་ཚུར་བཤད་ཡོང་ཡག་གི་མཉེན་ཆས་དེ་འདྲ་ཅིག་རེད། ད་དེ་ག་འདྲ་རེད་ཟེར་ཙམ་པ་ལ་ངའི་གི་སྐད་དེ་འདི་ནང་ལ་སྒྲ་འཇུག་བྱས། སྒྲ་འཇུག་བྱས་བཞག་རྒྱུ་གི་ངའི་གི་སྐད་དེ་ད་གློག་ཀླད་ཀྱིས་ཧ་གོ་དགོས་རེད། ཧ་གོ་རྒྱུ་དེ་སྒང་ལ་འགྲོ་ནས་འོག་ལ་ཡི་གེ་བཏགས་ནས་ཡི་གེ་འདི་བྲིས་བཞག་པ་ཡིན་ན་ཡི་གེ་དེ་གཅིག་པ་གཅིག་རྐྱང་། ངའི་གི་ཁ་ནས་སྐད་ཆ་བཤད་ཀྱི་ཡོད་ནང་བཞིན་གྱི་དབུགས་བཏང་སྟངས་ལ་སོགས་པ་ཐམས་ཅད་པོ་ང་དང་གཅིག་པ་གཅིག་རྐྱང་ཅིག་བཤད་ཡོང་ཡག་གི་མཉེན་ཆས་དེ་འདྲ་ཅིག་རེད། རྣམ་པ་ཚོ་གིས་དྲ་རྒྱ་དེ་ཚོད་ལྟ་བྱེད་སྙིང་འདོད་ན་ད་འོག་དེ་ལ་དྲ་རྒྱ་གི་ཁ་བྱང་བྲིས་ཞུ། དེའི་སྒང་ལ་མནན་ནས་སོ་སོ་གི་ཁ་བྱང་བཟོས་ནས་དེའི་ནང་ལ་སོ་སོ་ཚོད་ལྟ་གནང་རོགས་གནང་། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་བརྙན་ཐུང་གི་རིགས་དེ་དེ་འདྲའི་རྫུན་མ་འདྲ་མི་འདྲ་བཟོ་གི་ཡོད་པ་དེ་འདྲ་ཅིག་རེད། འདི་ནས་ངས་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་ཅིག་སྤྱན་འབུལ་ཞུ་ཡ་ཡིན། We're entering an era in which our enemies can make it look like anyone is saying anything at any point in time. What happens when seeing is no longer believing? ད་འདི་ལ་གོང་དུ་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་གིས་ག་རེ་གསུང་གི་འདུག་ཟེར་ཙམ་པ་ལ། ད་ང་ཚོ་དུས་ཚོད་ག་འདྲ་ཅིག་ནང་ལ་འགྲོ་གི་ཡོད་རེད་ཟེར་ཙམ་པ་ལ། སོ་སོ་གི་དགྲ་བོ་དེ་གིས་ཡོང་ནས་ང་ཚོ་གིས་སྐད་ཆ་བཤད་མ་མྱོང་པ་ཅིག་ང་ཚོ་གིས་ལས་ཀ་བྱེད་མ་མྱོང་པ་ཅིག་འོ་དེ་ཚོ་ཚང་མ་རྦད་དེ་རྫུན་མ་དེ་ཚོ་བཟོ་ཡོང་གི་ཡོད་གི་གནས་སྟངས་དེ་འདྲ་ཅིག་ནང་ལ་ཡོད་རེད་ཟེར་བ་རེད། ད་དེའི་འོག་ཏུ་གསུང་མཁན་གྱི་མི་དེ་གིས་ག་རེ་གསུང་གི་འདུག་ཟེར་ཙམ་པ་ལ། ད་ང་ཚོ་མིག་གིས་མཐོང་བ་དང་ཨམ་ཅོག་གིས་གོ་བ་དེ་ཚོ་ཚང་མ་དོན་དངོས་མིན་པའི་གནས་སྟངས་དེ་འདྲ་ཅིག་ཡིན་པ་ཡིན་ན་ད་ང་ཚོ་ག་རེ་ཡོང་ས་རེད་ཟེར་ཡ་གི་དེ་འདྲ་ཅིག་རེད། ད་འདི་ནང་ལ་བརྙན་ཐུང་དེ་ཏོག་ཙམ་རིང་པོ་ར་ཞིག་འདུག་དེ་ནས་མར་འོག་ལ་ཡོང་ན། ད་འདི་རེད། ང་ཚོ་གི་ཅིག་ཧ་ལ་གོ་རེད། དེ་ཚོ་ཚང་མ་ད་དེང་སང་གློག་ཀླད་དང་ད་དྲ་རྒྱ་གི་རིགས་དེ་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་ལ་བརྟེན་ནས་ང་ཚོ་གི་ཅིག་རྫུན་མ་དེ་སྐད་ཀྱི་སྒྲ་གདངས་རྫུན་མ་བཟོ་བ་ཙམ། སྐད་རྫུན་མ་བཟོ་བ་ཙམ་མ་རེད། གདོང་པ་གི་རྣམ་འགྱུར་ལ་སོགས་པ་ཚང་མ་ཁོང་ཚོ་དེ་འདྲའི་རྫུན་མ་བཟོ་ཐུབ་ཀྱི་ཡོད་པ་གི་གནས་སྟངས་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག Machine learning and AI have now made it possible to swap someone else's face and voice into a video and make it look like they did or said something, anything you want. འོ་དེ་འདྲ་ཅིག་རེད་ད། གནས་ཚུལ་འདི་གཉིས་ཀྱི་རྣམ་པ་ཚོ་ལ། གཅིག་དེ་སྐད་རྫུན་མ་བཟོ་སྟངས་རེད། གཅིག་དེ་སྐད་ཙམ་མ་ཡིན་པ་གདོང་པ་གི་རྣམ་འགྱུར་ལ་སོགས་པ་མི་གི་གདོང་པ་རྦད་དེ་ངའི་གི་སྐད་ཆ་བཤད་བཞག་རྒྱུ་དེ། ངའི་གདོང་པ་དེ་བཀོག་རོགས་ནི་མི་གཞན་པ་གཅིག་གི་སྒང་ལ་བཀར་ནས་མི་སྐད་ཆ་དེ་ཚོ་ཚང་མ་ཡང་གང་བྱུང་མང་བྱུང་འདྲ་མི་འདྲ་བཟོ་ཡ་ཡོད་རྒྱུ། ལས་ཀ་བྱེད་མི་རྒྱུ་དེ་ཚོ་ཡང་བྱེད་པ་གི་དེ་འདྲ་འོ་ད་འདྲ་མི་འདྲ་བཟོ་ཡ་ཡོད་རྒྱུ་དེ་འདྲ་ཅིག་རེད། ད། འདི་ལ་ངས་རྣམ་པ་ཚོ་ལ་ས་བཀྲ་གཉིས་ཀྱི་ངོ་སྤྲོད་ཞུ། ས་བཀྲ་གཅིག་དེ་ལག་པ་གཡོན་ཕྱོགས་ལ་ཡོད་མཁན་དེ། ད་བོད་བརྒྱུད་ནང་བསྟན་གྱི་ཆབ་སྲིད་ཀྱི་ས་བཀྲ་ཁོ་རང་ས་བཀྲ་ངོ་མ་དེ་འདྲ་ཅིག་རེད། ད་དེ་ལོ་50་གི་སྔོན་ལ་བོད་དང་སོག་པོ་ལ་སོགས་པ་ས་ཁུལ་ཁ་ཤས་ཅིག་ལ་མ་གཏོགས་བོད་བརྒྱུད་ནང་བསྟན་དེ་ཁྱབ་ཡོད་མ་རེད། ད་ལག་པ་གཡས་ཕྱོགས་ལ་ཡོད་རྒྱུ་ས་བཀྲ་དེ་བོད་བརྒྱུད་ནང་བསྟན་གྱི་ནང་བསྟན་ཁྱབ་ས་གི་རྒྱལ་སྤྱིའི་གི་ས་ཁུལ་བཟུང་བའི་ས་བཀྲ་ཆེད་དུ་བཟོ་རྒྱུ་དེ་འདྲ་ཅིག་མ་རེད། ད་ངས་དེ་ད་ག་ཚོད་གོ་བདེ་བོ་དོན་དག་ལ་ས་བཀྲ་དེ་འདི་ལ་བཞག་ནས་ཅིག་བཤད་ཀྱི་ཡོད། ད་དེ་ག་རེ་རེད་ཟེར་ཙམ་པ་ལ་དེང་སང་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་དེ་ཨ་རི་རེད། ཨ་རི་ན། ཅིག་བྱང་གི་ཕྱོགས་ལ་ཡིན་ན་རེད། ནུབ་ཀྱི་ཕྱོགས་ལ་ཡིན་ན་རེད། དེ་ནང་བཞིན་ཡོ་རོབ་ལ་ཡིན་ན་རེད། ད་ཨེ་ཤི་ཡ་ནང་ལ་ཡིན་ན་རེད། ས་ཁུལ་མང་པོ་ཅིག་ལ་ཞེ་པོ་རྒྱ་ཆེན་པོ་ཅིག་ཁྱབ་ནས་འགྲོ་དུས་ཙམ་པ་ལ་ཡང་དེ་ལ་ཁ་གཏད་བཅག་ཡ་དང་དེ་ལ་ཁ་གཏད་བཅག་དགོས་ན་ཡང་ད་བླ་མ་ལ་སོགས་པ་ད་ང་ཚོ་ཆོས་ཕྱོགས་ཀྱི་མི་སྣ་དེ་འདྲ་ལ་ཡང་ནག་ཉེས་འགེལ་ཡ་གི་གནད་དོན་དེ་འདྲ་མང་པོ་ཡོང་མི་སྲིད་པ་དེ་འདྲ་མེད་དུས་ཙམ་པ་ལ། དེ་མ་ཡིན་པ་གི་ད་ང་ཚོ་སྤྱི་ཚོགས་ནང་གི་མི་སྣ་ག་འདྲ་ཅིག་ཡིན་པ་ཡིན་ན་དེ་འདྲའི་གནས་སྟངས་ཡོང་གི་ཡོད་རེད། ཡོང་དུས་ཙམ་པ་ལ་ང་ཚོ་འདི་འདྲའི་ཡང་རྫུན་མ་བཟོ་ཡ་ཡོད་པ་གི་གནས་སྟངས་དེ་ཡང་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ཨོ་ལགས་སོ། ད་དེ་བྱེད་དུས་ཙམ་པ་ལ་ང་ཚོ་བདེན་རྫུན་རོ་གཅིག་པའི་ལེ་ཚན་ཟེར་དེ་ད་འདི་ནས་མཚམས་བཞག་ཡིན། དེ་བྱེད་དུས་ཙམ་པ་མ་འོངས་པ་ལ་ཡང་ང་ཚོ་འདི་དང་ཆ་འདྲ་བའི་སྤྱི་ཚོགས་ཐོག་གི་རྒྱུན་ཤེས་དེ་འདྲའི་མང་པོ་ང་ཚོ་བརྙན་ཐུང་གི་ལམ་ནས་དུ་ངོ་སྤྲོད་ཞུ་ཐུབ་ཡག་གི་འབད་བརྩོན་ཞུ་ཡ་ཡིན། ད་དེའི་བར་དུ་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།